རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། རྩེད་ཆས་འདི་ཀ་ཁ་གིས་བཟོས་པའི་བོད་ཀྱི་རྩེད་ཆས་ཅིག་ཡིན་ལ། འདི་ཕ་མ་དང་བུ་ཕྲུག་གཉིས་ཆ་རྩེ་ཆོག་གི་ཆེས་སྔོན་འགྲོའི་སློབ་གསོ་གི་རྩེད་ཆས་ཅིག་ཡིན། གཤམ་ནས་ང་དང་ངའི་བུ་མོ་གཉིས་ཀྱིས་རྩེད་ཆས་འདི་བེད་སྤྱོད་བྱེད་སྟངས་དུམ་བུ་ཞིག་ཕུལ་གི་ཡིན། འདི་ལྟ། དེ་ཚོ་ག་པར་ཁྱོད་བསྟན་གོ། འདི་ག་རེ་རེད། ག། དེ་སྐོར་ཡ། གུ་ཤུ། འདི་ག་རེ། ཀ། འདི། ཁམ་པ། ཨོ་ཡ། འདི། འདི་ག་རེ་རེད། གྲོ་མོ། འདི་ག་རེ་རེད། གྲོ་མོ། ཨོ་ཡ། ཀ། འདི་ག་རེ་རེད། ང་། ཨ་མ་མ། འདི་ག་རེ་རེད། ངང་པ། ཨོ་ཡ། དེ། འདི་ག་རེ་རེད། ཅ། འདི། ཡ། འདི་ག་རེ། འདི་ཅོང་རེད། ཅོང་རེད། ཨོ་ཡ། འདི་ག་རེ་རེད། ཆ། ཆ། འདི་ག་རེ་རེད། ཆུ། ཆུ་རེད། ཆུ། ཡ། འདི་ག་རེ། ཅོ་ཅོ། ཨོ་ཡ། འདི། འདི་ག་རེ་རེད། ན། ཁྱེད་རང་ཚོ་འདི་ག་རེ་རེད། ད། ད་ཁྱོད་རི་མོ་གང་ལྟ། ཨ་ཕ་ཁྱོད་རི་མོ་བསྟན་གོ། ཁྱེད་རང་ཚོ། ཁྱེད་རང་ཚོ། འདི་ག་རེ་རེད། ནམ་དུ། ཨོ་ཡ། འདི་ག་རེ་རེད། མེ་ཏོག། ཡ། མ་ཤེས། ཡ། ཡ། ཕན་གེ། འདི་ག་རེ་རེད། ཕྱུ་པ། ཨོ་ཡ། ཡ། འདི། འདི་སྒམ་ཆུང་གཅིག་གི་ནང་ལ་ཆང་བུ་30ཡོད་རེད། ཆང་བུ་རེ་རེའི་ཤོག་ངོས་གཅིག་ལ་བོད་ཀྱི་ཡི་གེ་གསལ་བྱེད་དང་། ཨ་ནི་ཕྱོགས་གཞན་པ་དེ་ལ་གསལ་བྱེད་ཡི་གེ་དེ་རྨང་གཞི་བྱས་པའི་རི་མོ་དང་དེ་གི་མིང་ཡོད། ཨ་ནི་རི་མོ་ཚང་མ་ཚོན་མདོག་མེད་རྒྱུ་བྱས་ནས་བཟོས་ཡོད། གང་ཡིན་ཟེར་ན་ཨ་ནི་བོད་ཡིག་དེ་ལ་ཚོན་རི་མོ་འདྲ་སྣ་ཚོགས་བཏང་ཆོག་པ་དང་། ཡང་རི་མོ་བྲིས་ཡ་འདྲ་བོ་དང་ཡི་གེ་བྲིས་ཡ་འདྲ་བོ་འདི་འདྲས་བྱས་ན་ཡང་འགྲིག་གི་ཡོད་རེད། ཆང་བུ་དེ་གི་ཆེ་ཆུང་བོད་ཡིག་གི་ལག་པ་གཅིག་གི་ནང་ལ་ཟིན་ཐུབ་ཡ་འདྲ་བོ་གི་དེ་འདྲའི་ཆེ་ཆུང་ཚད་ལྡན་པ་ཏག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 ་བཟོས་ཡོད་རེད། ད་རི་མོ་བཏང་ཚར་བའི་གཞུག་གུ་ད་ཡང་ན་ཡི་གེ་བྲིས་ཚར་བའི་གཞུག་གུ་ནས་ཤོག་བུ་རློན་པ་གཅིག་གིས་ཕྱིས་བཞག་ན་འགྲིག་གི་ཡོད་རེད། ཡང་ཆུ་བྱ་བཏང་ནས་ཁོ་དེ་འདྲའི་ཕྱིས་བཞག་དུས་སྒང་ལ་ཡང་ཁོ་ཆུ་བྱ་བཏང་ནས་སྐམ་ནས་ཡང་བསྐྱར་བེད་སྤྱོད་བྱས་ན་འགྲིག་གི་ཡོད་རེད། ཨ་ནི་མཐའ་མ་དེ་ལ་རྩེད་ཆས་འདི་ལ་བརྟེན་ནས་ང་རང་ཚོ་བོད་པའི་མི་ཚང་ནང་གི་གསར་དུ་འཚར་ལོངས་བྱུང་བཞིན་པའི་མི་རབས་གསར་བ་དེ་དག་གིས་སོ་སོའི་ཕ་མེས་ཡང་མེས་ཀྱི་སྐད་དང་ཡི་གེ་དེ་ཏོག་ཙམ་ཅིག་ཤེས་ཡ་ལ་ཕན་ཐོགས་ཕྲན་བུ་ཅིག་འབྱུང་བའི་རེ་བ་ཡོད། ཐུགས་རྗེ་ཆེ།